དེ་ནས་དེའི་ནང་ལ་དེ་གི་ད་རེས་སེམས་ཁམས་རིག་པ་སྒོམ་གི་ནང་ན་ང་ཞིག་གི་དེ་གི་ཨེ་ཛི་ལའང་འབྲེལ་བ་ཆེན་པོ་ཡོད་ནི་ནུབ་ཕྱོགས་གི་ཡང་དེ་རིགས་དཔེ་མཚོན་ཡང་དེ་གི་མང་བོ་ཡོད་རེད། དེ་དཔེར་ན་དེ་གི་ནུབ་ཕྱོགས་གི་བུད་མེད་ཅིག་ག་དེ་གི་ད་ཁིར་གི་དེ་གི་འདི་ཨེ་ཛི་གི་དེ་གི་ནད་ཡོད་ཀྱི་དེ་གོ་སོང་དུས་དེ་དེ་ནས་དེ་གི་ད་དེ་གི་ཅུང་ཟད་སྔ་མོ་དེ་ཡིན་གྱི་རེད། དེང་སང་དེ་ཡང་ཅིག་ཅིག་སྨན་དང་འདི་ཤ་ག་ཨ་ཙི་དྲག་རེད། ད་དེ་ནས་ཁིར་གི་དེ་གི་ད་ཧ་ཅང་དེ་གི་འཇིགས་སྐྲག་ཆེན་པོ་ཡོང་། དེ་གི་དེ་མ་འོངས་པ་ལ་དེ་གི་འཇིགས་སྐྲག་ཆེན་པོ་དང་དེ་འཕྲོ་དེ་གི་དེ་འདས་པའི་བྱ་བ་དེ་ཤ་ག་ལ་འགྱོད་སེམས་ཆེན་པོ་ཡོང་བའི་ད་ནི་ད་ཉི་མ་རྟག་པར་འཚོ་བ་དེ་ནམ་རྒྱུན་ལྡན་གྱི་འཚོ་བ་ད་སྐྱེལ་ཆི་ཐུབ། ད་ནི་དེ་ཐ་ན་ཉལ་སའི་ནང་གི་ཉལ་ན་རྐང་ལག་ཆ་ག་རང་རང་རྐྱང་ངེ་ཉལ་མ་ཐུབ་པའི་ཀུམ་ཀུམ་ཡིན་འདི་རིགས་རྐང་ལག་ཆ་ག་ཀུམ་ཀུམ་ཡིན་འདི་གཞི་གི་མ་བླངས་ངེ་ད་ནི་དེ་རིག་རིག་ཡིན་དེ་མགོ་བཏུམ་མེ་དེ་གི་ད་ཉལ་འདུག་གི་མ་གཏོགས་པ་དེ་བས་དེ་གི་ད་ཉི་ཟག་གཅིག་ག་དེ་གི་ཁ་ཡ་མེད་དེ་གི་དེ་རིགས་ཡིན་དེ་གི་འདུག་འདུག་གི་ད་དེ་མོ་ནི་དེ་གི་ད་སེམས་ཁམས་གི་ཐོག་དེ་མོ་གནད་དོན་དེ་ཡིན་དེ་གི་ད་ཨེ་ཛི་གི་ནད་དུག་གི་ནི་གོ་སོང་ནི་སྟོབས་གི་དེ་རིགས་ཡོང་གོ་ནི་རེད། དེ་ནི་དེ་ཞིག་གི་སྐོར་བ་དེ་ལ་འདིར་ཡིན་འདི་དུས་ཚོད་ཡིན་གཅིག་མིན་གཅིག་དུས་ཚོད་གཏོང་དགོས་གི་རེད། འདི་ཞིག་གི་རང་ང་ཞིག་གི་དེ་གི་ད་འདི་རེད། ད་མེ་ཏོག་བསྟེན་ནས་སྒོམ་སྒོམ་གི་སྡོད་རེད། དེ་མོ་ཟིག་གི་མི་ཡོང་གི། དེ་གི་འདི་སྐད་ཆ་དེ་བཤད་དགོས་གི། དེ་གི་དེ་ང་ཚོ་རང་དོན་པ་གི་ཡིན་གཅིག་མིན་གཅིག་ང་རང་རང་གི་ཡིན་ན་སེམས་ཁམས་རིག་པ་དང་འདི་ཚོའི་སྐོར་ལ་རྒྱུས་ལོན་དང་འདི་ཚོ་སློབ་སྦྱོང་དང་དེ་རིགས་ཡེད་གི་ཡོད། དེ་སྐད་ཆ་བཤད་ཀྱི་ཡོད། དེ་ནང་ཆོས་གི་ནང་ན་ཡོད་ནི་རེད། ད་ལ་ལ་ཟིག་བཤད་ན་དེ་གི་འདི་ཏོག་ཙེར་གི་ནད་དང་འདི་ཚོའི་སྐོར་ལ་ལ་ཁ་བརྡ་ཡིག་བཞག་ན་དེའི་ཐོག་ནས་དྲག་འགྱོ་ནི་ཡོད་ནི་རེད་གོ། དེ་ང་རང་ལ་ཉམས་མྱོང་མང་བོ་ཡོད། དེ་གི་མིན་ནི་མང་བོ་ཡིག་ཆ་གི་ཐོག་ན་མང་བོ་བཤད་གི་ཡོད་ནི་རེད། དེ་གི་ཁྱོད་སོང་བའི་ཁྱེད་རང་དེ་དེ་ནང་ནང་བཞིན་ནང་ཟ་ང་ཅིག་གི་དེ་གི་འདི་ཁྱེད་རྣམ་པ་ལ་སེམས་གསོ་ཡེད་ལུགས་བཤད་དུས་ཟིག་བཤད་ཡོད། དཔེར་ན་ནད་པ་ཟིག་དེ་རིང་ཡོང་ནི་ཡིན་ན་དེ་གི་ད་ཁྱོད་ཀྱི་དེ་འབྲེལ་མེད་ཏག་ཏག་བཤད་ན་ཐང་། དེ་གི་དེ་གི་རེད། ཤི་གི་ད་རེས་བརྫིས་ནོ་དེ་རྒན་མོ་སྒོར་མོ་དུང་ཕྱུར་བཟོ་ས་བོ་ཁོ་སང་ན་ན་ཡོང་རྒྱུ་རེད། ན་དུས་ཁོ་དེ་འདྲ་དེ་གི་ད་སྨན་ཡོང་ཡོད་རྒྱུ་མ་རེད་ཟེར་ནི་འདྲ། དེ་མོ་ཏག་ཏག་གནས་ལུགས་དེ་མེད་ཚ་ཏག་ཏག་དེ་གི་བཤད་ཡོང་རྒྱུ་རེད། ད་དེ་གནས་ལུགས་མེད་ཚ་བཤད་རྒྱུ་བོ་དེ་ཁྱོད་དེ་སེམས་པ་སྐྱིད་ཉན་ནི་མ་རེད། ད་དེ་གནས་ལུགས་བཤད་མེད་རྒྱུ་བོ་ནི་བཤད་ནི་བོ་དེ་དེའི་གནས་ལུགས་མེད་ནི་ཟིག་ཁྱོད་ཆེད་དུ་དེ་གི་ཁྱོད་རྣམ་པའི་སྙད་བརྐོ་སྐྱིད་ད་དེ་འདི་ད་ང་སྙད་བརྐོ་ནི་རེད་བསམ་ན། དེ་མ་རེད། མིན་ན་འདི་ད་ང་ཅང་མ་ཁ་སེམས་མེད། ད་ནི་དེ་གི་ཁིར་གི་ཅིག་རྒྱུ་ངོམ་ཟེ་ངོམ་ཟིག་རེད་བསམ་ན་དེ་ཡིན་དགོས་ནི་མ་རེད། ད་ང་རང་འདུན་པ་ཟིག་ག་ང་རྣམ་པའི་དེ་གི་ཟ་གཅིག་ག་དེ་གི་འདི་ན་ཁི་ཅིག་འཚོ་རྟེན་ཟིག་ཡོད་ཅང་མ་རེད། འདི་གཅིག་ཏུ་དེ་གི་ན་འདི་ཁིར་གེ་གཅིག་ཏུ་སྒོར་མོ་མང་ཡོད་ཚ་ཟིག་འདི་དེ་གི་ང་མ་རེད་ཅིག་ཁྱད་གསོད་ཟིག་དགོས་ནི་མ་རེད་བསམ་གྱི་འདྲ། དེ་མོ་ཟིག་བཤད་ཡོང་ན་ཐང་ད་ནི་དེ་གི་དེ་ཡིན་དགོས་ནི་མ་རེད། དེ་ཁིར་གི་སེམས་ཁམས་བདེ་ཐང་མ་ཡིན་དུས་དེ་མོ་ཟིག་ཡིན་དགོས། དེ་ནི་དེ་ལ། དེ་ནས་ཁྱེད་རང་ད་ནི་དག་འདི། དེ་ལ་དག་བཅོས་ཡི་ཁྱེད་རང་བཅོས་ཐབས་དག་ནི་རིམ་གྱིས་རིམ་གྱིས་དག་དེ་བཟོད་སྲན་སྐྱེས་ཏེ། ད་ད་རེས་ངས་ད་རུང་བཤད་ཀྱི་ཕར་ཕྱིན་དྲུག་གི་ནང་གི་བཟོད་པ་ངོ་མ་དེ་དར་དགོས་བོ་ནི་རེད། དག་ད་ཕ་རོལ་པོ་དག་ཅང་གནས་ལུགས་མེད་ཚ་བཤད་ཀྱི་རྒྱུ་མཚན་མེད་ནི་བཤད། དེ་རིགས་ཡིན་ན་བཟོད་པ་སྐྱེས་ནས་བཟོད་སྲན་ནས་ཉན་ནས་ག་ལེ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 ་དེ་རིགས་དག་སྐད་ཆ་དེ་དེ་རིགས་ཉན་ནས་སོང་དུས་དེ། དེ་ནས་ཁིར་གི་སེམས་ནང་སྐྱིད་སྐྱིད་གི་མེད་ཚ་བོ་དེ་མང་བོ་བཤད་མང་བོ་བཤད་མང་བོ་བཤད། དེའི་ནང་ནས་ད་ག་ལེ་ག་ལེ་གོ་ཡོང་གོ་ནི་རེད། ད་གོ་སོང་དུས་དེ་ནས་དེའི་ཐོག་བ་དེ་གི་ད་རེད། ད་དེ་ཐབས་ཤེས་ཡིན། དེ་ཡིན་ན་དེ་སེམས་ཁམས་ཐོག་གི་དེ་གི་གནད་དོན་དེ་ཐེངས་རེ་བལྟས་ན་སེམས་ཁམས་གི་ཐོག་གི་གནད་དོན་དེ་ཐག་གཅོད་ཡེད་ཀྱི་ཀྱག་ཀྱག་གི་སླ་མོ་ཟིག་རེད། ད་རེད། ཐེངས་རེ་དེ་མོ་རེད། ད་ཐེངས་རེ་བལྟས་ན་ལུས་སེམས་གཉིས་ཀ་ལ་སེམས་ཁམས་གི་ཐོག་གི་གནད་དོན་ཡེད་ཀྱི་དེ་ཀྱག་ཀྱག་དཀའ་མོ་ཟིག་ཡིན་གོ་ནི་འདྲ་འདྲ། དེ་མོ་ཟིག་རེད། ད་ནང་པ་གི་དེ་གི་ནང་ནས་བཤད་ནི་མ་བཅོས་སོར་བཞག་ཟེར་གྱི་དེ་གི་ཚིག་བཞི་གི་ཐོག་ནས་དེ་གི་ཉི་ཧོང་གི་དེ་གི་སེམས་ཁམས་རིག་པའི་དེ་གི་མ་ལག་ཆ་ཚང་ཟིག་ལས་ཡོད་ནི་རེད། ད་རེད། མ་བཅོས་སོར་བཞག་མ་བཅོས་སོར་བཞག་ཟེར་དེ་དེ་རྫོགས་ཆེན་འདྲ་འདྲ་དེ་མོ་སྟོང་པ་ཉིད་ད་དེ་མོ་མཐོན་པོ་ཟེར་ཡོད་ནི་མ་རེད། དེ་ང་ཞིག་གི་རྒྱུ་འབྲས་ལས་རྒྱུ་འབྲས་ད་དཔེར་ན་འདི་མོ་ཟིག་གི་ཐོག་ནས་ཡིན་ན་ད་དེ་རིང་དཔེ་བཞག་ནས་ཡིན་ན་ཁིར་གེ་ཅིག་ན་བཞག་ན་ད་དེ་རིང་དེ་གི་ཅིག་དེ་གི་ད་ཅིག་མི་སྙན་པ་ངན་པ་ཟིག་ཡོང་བཞག་ན་ང་ཞིག་གི་བོད་གི་དགའ་བོ་དགའ་མོ་ཁ་དཔེ་ཟེར་ག་ཡིན་ན་ད་འདི་སྐྱེ་བ་སྔོན་གྱི་ལས་ཅིག་ལས་ཀྱི་མེད་ཟེར་ཡ། དེ་ཅན་པོ་ཟེར་ལུགས་དེ་སེམས་ཁམས་དེ་ཟེར་ལེ། མ་བཅོས་སོར་བཞག་ཟེར་དེ་ད་འདི་ལས་ཡིན། མདོར་ན་ང་རང་གི་དེ་གི་འདི་ངས་དེ་གི་དེ་རིང་ངས་འདི་དང་དུ་ལེན་དོན་ནི་རེད། ང་འདི་མོ་ཟིག་ཡོང་དོན་རྩ་བ་ནས་མེད། དེ་གི་ངས་འདི་མོ་ཡོང་རྒྱུ་གི་ལས་ཀ་ཟིག་དེ་དེ་མོ་ཟིག་དེ་རྩ་བ་ནས་མེད། ད་ནི་མེད་ན་འདི་མོ་ཟིག་དེ་གི་ད་རེས་དེ་གི་ཡོང་རྒྱུ་བོ་འདི་ད་ཁིར་གི་ལས་ཡིན། དེ་གི་ད་ལས་ཡིན་ཟིག་གི་ལས་ལ་ཅང་བཅོས་རྒྱུ་ཡོད་ནི་མ་ལྡོག་རྒྱུ་ཡོད་ནི་མ་རེད། ད་ཁིར་གི་རྗེས་སུ་གཞན་ནས་འགྱོ། སོར་བཞག་ཟེར་ན་དེ་རེད། ད་མ་བཅོས་སོར་བཞག་ད་ཁིར་གི་ཆི་ཟིག་ཡོང་ན་ཡོང་ག་ཞིག་ཟེར། རིག་པའི་གཞུང་ལུགས་དེ་རེད། ད་ཡིན་ན་ད་ནི་དེ་ཟིག་ཟེར་ད་ནི་ཙམ་ཟིག་གི་ན་ཙིག་དྲག་མི་འགྱོ་བ་རེད། དེ་ཁིར་གི་ཐབས་ཤེས་མང་བོ་ཟིག་ཡོད་རེད། དེའི་ནང་ནས་ད་དེ་གི་སེམས་ཁམས་རིག་པ་བ་དེ་གི་ཉི་ཧོང་གི་སེམས་ཁམས་རིག་པ་བ་རྣམས་ཀྱིས་ཞ་ཞི་ཀྱག་ཀྱག་གི་དེ་འདྲ་ནི་མང་བོ་སེམས་གི་བདེ་གི་ད་ངལ་རྩོལ་ཟིག་གི་བལྟས་ན་ད་ནི་འདི་ད་ཅིག་ཆི་ལས་མི་ལག་ག་བསམ་གྱི་ཅང་གི་དེ་མོ་བོ་ནི་དེ་སྨྱོ་ན་དེ་མོ་སྨྱོ་རྒོད་དེ་མོ་ཤ་ག་ཁྱེད་དེ་ཁྱེད་རང་རིག་པའི་གཞུང་ལུགས་དེ་གཅིག་དེ་གི་ནི། ད་རེས་གཞུང་ལུགས་ཀྱི་ཁྱེད་རང་དེའི་ཐོག་ཐབས་ཚུལ་ཁ་ཤས་བསྣན་ནས་ད་ནི་དེ་ག་ལེ་ག་ལེ་བློ་སྣེ་བློ་མཐུན་བློ་སྣེ་བློ་མཐུན་ད་མ་རྫ་སྣེ་རྫ་མཐུན་གྱི་རྫ་བ་གཉིས་གསུམ་ཟིག་གི་འཕྲོ་ནས་ཡག་ཡི་དེ་གི་ད་རེས་དེ་གི་སར་སེམས་ཐོག་སོར་ཆུད་དེ་བསྡད་འོང་ནི་དེ་མོ་ཡོད་གི་ད་གི་རེད། དེ་ནས་དེ་འགྲིག་ཡིན་དུས་དེ། འདི་ཞིག་གི་སྐོར་བ་དེ་ནི་དེ་གི་ད་རང་ཅིག་དེ་མོ་དེ་གི་ཞིག་གི་སྐོར་བ་དེ་ད་ཅང་དེ་མོ་ཟིག་འགྱོ་མ་ད་ཁར་ཅིག་གི་ཡར་ཅིག་དེ་གི་ད་ཡར་བཀྱག་གི་ཁྱེད་རང་ད་ཆེ་བརྗོད་ཡེད་གི་འདུག་འདྲེ་ཟིན་ན་དེ་མ་རེད། དེ་གི་དེ་དངོས་ཡོད་གནས་ཚུལ་ལ་དེ་ཡོང་ནི་རེད། ཧོ་ཡ། དེ་ནས་དེ་འགྲིག་ཡིན་དུས་དེ་དེ་གི་ད་དེ་རིང་ང་ཅིག་གི་འདི་ནས་ཆི་ཟིག་བཤད་འདྲེ་ཟིན་ན་དེ་གི་མདོག་སུར་ངས་བསྡོམས་ཡོད་དེ་གི་བཤད་ནི་ཡིན་ན། ཕྱིའི་དངོས་པོ་ལ་དེ་འདྲ་དེ་གི་ད་རེས་དྲིན་དྲན་ལུགས་ཀྱི་དེ་གི་ཐོག་ནས་ང་ཅག་གི་ནང་ཆོས་ཀྱི་སྣོད་ཀྱི་དྲིན་དྲན་ལུགས་དང་བཅུད་ཀྱི་དྲིན་དྲན་ལུགས་གཉིས་ཀྱི་ནང་ནས་སྣོད་ཀྱི་དྲིན་དྲན་ལུགས་ཀྱི་དེ་གི་ཐོག་ནས། དེ་ནས་དེ་གི་སེམས་ཁམས་ཀྱི་དེ་གི་ད་རེས་དེ་གི་ནད་པ་དེ་གི་བཅོས་ཚུལ། འོ་ད་དེ་མོ་ཟིག་དེ་གི་བཤད་འདུག་དེ་ནས་དེའི་ཐོག་ནས་དེ་རང་དོན་པའི་དེ་གི་ཧར་སེམས་གསོ་ཡེད་རྒྱུ་ཟིག་མ་གཏོགས་པ་ངར་ཆ་ཀ་ཅང་དེ་གི་ཕན་ཐོགས་ནི་རེད་ཟེར་ན་ལོས་ཡོད་དེ་རེད། རང་དོན་པའི་ཡང་དེ་གི་ད་རེས་དྲིན་དྲན་ན་དེ་གི་ང་ཅག་གི་སྣོད་ཀྱི་དྲིན་དེ་དེ་གི་ཐོག་མར་དྲན་ན། དེ་ནས་ད་བཅུད་ཀྱི་དྲིན་དེ་གི་དེ་ཧ་ར་དཔག་གི་ཁྱེར་འོང་དེ་གི་ད་རེས་ཟེར་ནས་མེ་ཏོག་གི་ནང་ན་ཡང་རང་སྣོད་རྐྱང་བ་ཟིག་གི་མི་ཚད་གི་དེ་འདི་ནང་མྱི་མང་བོ་དེ་གི་འདི་ནང་དེ་གི་ད་རེས་ད། འདི་ཚགས་རྒྱབ་པ་ག་དེ་འདྲ་བ་ཟིག་གི་ནི་དཔེར་ན་ཟ་མ་ཟིག་ཏུ་ཡིན་ན་ད་ནི་ཡང་ཟ་མ་དེའི་ནང་ལ་ནི་ཡང་མྱི་མང་བོ་ཟིག་གི་ལས་ཀ་དེའི་ནང་དུ་རང་ས་ཞིང་རྐྱང་བ་ཟིག་དང་ཆུ་རྐྱང་བ་ལུད་རྐྱང་བ་ཟིག་གི་མི་ཚད་གི་ཡང་མྱི་མང་བོ་ཟིག་གི་དེའི་ནང་ཡང་ལས་ཀ་ལས་བ་ག་དེ་རིང་འདི་ཡང་མྱིའི་དེ་འདྲ་དྲིན་ཡང་དེ་རིང་དྲན་ཆོག་རེད། དེ་རིང་དྲན་དུས་དེ་དེ་ནས་དེ་གི་ད་རེས་ཀྱི་འགོ་འཛུགས་ས་ད་ནི་གཞི་རྩོམ་ས་ཆུང་ཆུང་ཟིག་གི་དེ་གི་ཐོག་ནས་དེ་ནས་རང་གི་ནི་དེ་གི་ཚང་མ་ལ་དྲིན་དྲན་པ། འོ་དེ་གི་དེ་དྲིན་གཟོ་བའི་བསམ་པ་དེ་ཡག་པོ་ཟིག་དེ་གི་རང་གི་ཡ་ར་དེ་གི་དེ་སྐྱེད་སྲིང་ཡེད་རྒྱུ་དེ་མོ་ཟིག་ད་དྲིན་དྲན་པ་དེ་དེ་གི་ཤེས་ཚར་ཟིག་གི་དེ་ནས་དྲིན་གཟོ་འདོད་ཀྱི་བསམ་པ་དེ་ཡོང་རེད། དེ་ཡོང་དུས་དེ་ནས་དེ་གི་ད་ང་ཅག་གི་རང་དོན་པ་ཟིག་ཡིན་ན་ཡང་ཧ་ར་སོང་ངས་དེ་གི་ཕྱིའི་དངོས་པོ་གི་ཐོག་ཡོང་སར་ཡོང་ངས་ཁྱེད་རང་ཕ་མ་དང་འདི་ཅག་གི་ཐོག་ནས་དེ་གི་ད་སྒོམ་མེད་དེ་རིགས་དེ་ནས་ཕྱི་ནང་གཉིས་ཀ་ལ་དྲིན་དྲན་པ་དེ་རིགས་སྒོམ་བཞག་དུས་དེ། དེ་ནས་མགྱོགས་མགྱོགས་གི་ནི་དེ་གི་ད་སྣོད་བཅུད་གཉིས་ཀ་དེ་དེ་གི་ད་ང་རང་ལ་བསམ་བློ་བཏང་ན་ཧ་ཅང་གི་དྲིན་ཆེན་པོ་ཡིན་ཟིག་བསམ་རྒྱུ་དེ་ཤེས་སོང་དུས་དེ། ཁྱེད་ཀྱིས་དེ་འདྲ་དེ་གི་དེ་རང་ཁོར་ཡུག་ཆི་མོ་ཟིག་གི་ནང་ཐ་ན་བཙོན་པ་བཙོན་ཁང་ཟིག་གི་ནང་གནས་བསྡད་ནས་ན་ད་ནི་དེ་གི་ད་ཁིར་གི་དེའི་ནང་ན་ཡང་ད་བཙོན་ཁང་ནང་ན་ད་དྲིན་ཆེ་བོ་ཟིག་དྲན་གྱི་མེད་ཡ་ཟེར་ན། དེ་བསམ་བློ་འདང་རྒྱག་ལུགས་གཅིག་གི་འདང་རྒྱབ་དུས་དེ་གི་ཡོད་གོ་འདྲ་དེ་རིགས་ཡིན་དུས་དེ། མྱི་ཟེར་གྱི་བོ་ཅིག་ཁོར་ཡུག་གང་གི་ནང་གི་བསྡད་བཞག་ནི་ཡིན་ན་ཁིར་གི་དེ་གི་ད་ཡིན་ད་སེམས་པ་ཧ་ཅང་སྤྲོ་མོ་དང་སྐྱིད་པོ་ཟིག་གི་ཐོག་ནས་དེ་གི་བསྡད་བཞག་ཆོག་གོ་ནི་རེད། དེའི་རྒྱུ་མཚན་གྱིས། ང་ཅག་གི་ནང་ཆོས་ནང་ལ་འོ་དེ་གི་ད་རེས་བདེ་སྡུག་གཏོང་ལེན་གི་ཟེར་གྱི་བོ་འདི་སྙིགས་མའི་དུས་སུ་དེ་གི་ད་ཡིན་གཅིག་མིན་གཅིག་དེ་གི་འདི་ཉམས་ལེན་པ་ཆ་ག་འདིར་དགོས་ཟེར། ཇོ་བོ་རྗེ་ཨ་ཏི་ཤ་ཡང་ནི་དེ་གི་ད་ཇོ་བོ་གསེར་གླིང་པ་ལ་ནི་དེ་གི་ད་དེ་གི་ད་རེས་འདི་ཀྱག་ཀྱག་གི་ནི་དེ་གི་ད་རྒྱ་མཚོའི་ཐོག་ནས་མར་བང་ག་ལ་ནས་མར་ནི་དེ་གི་ད་རེས་ད་ཧིན་རྡུ་ནི་ཤི་ཡ་ལ་རྒྱ་ཆེན་པོ་རེད། དེ་དེ་གི་ཟླ་བ་12་ཀྱི་བར་དུ་དེ་གི་གྲུ་ཐོག་ནས་དེ་གི་སོང་བས་ད་ནི། ད་དེ་རིང་གདམས་ངག་དེ་གི་ཞུས་ནོ་ནང་ན་གདམས་ངག་གཅིག་དོན་དུ་ཡིན་ནི་རེད། དེ་གི་ད་འདི་མ་འོངས་པ་ལ་ཧ་ལས་པ་གི་དེ་གི་དགོས་ཀྱི་ཟིག་ཡིན་ཟེར། དེ་གི་ཆི་ག་དགོས་ནི་རེད་འོ་ཟེར་ནས་ན། ད་ང་ཅག་གི་མ་འོངས་པ་ལ་དེ་གི་ད་རེས་ཁོར་ཡུག་སྡུག་པོ་འགྱོ་རྒྱུ་རེད། མྱི་རྣམས་ཀྱི་བསམ་བློ་དེ་གི་ཇེ་སྡུག་ག་འགྱོ་རྒྱུ་རེད། དེ་ཡིན་ནི་ཡིན་ན་དེ་གི་ད་དཔེར་ན་ཁྱོད་ཅིག་ཉམས་ལེན་པ་ཟིག་ད་ཅིག་བཟང་ང་ཟིག་དེ་ཡིན་ནའང་མ་ཡིག་གི་དེ་གི་ཁྱོད་ཀྱི་ཡོན་ཏན་མཐོང་བའི་ངེས་པ་ཡོད་ནི་མ་རེད། ཡོན་ཏན་མཐོང་ན་བརྩི་འཇོག་ཡེད་ཀྱི་ངེས་པ་ཡོད་ནི་མ་རེད། ཁྱོད་རང་རང་དེ་འདྲ་དེ་གི་ད་རེས་ཅིག་དཀའ་ངལ་མང་བོ་ཟིག་ག་འཕྲད་ཀྱིན་འགྱོ་ནི་རེད། འཕྲད་ཀྱིན་སོང་ན་དེའི་གནས་སྐབས་ན་དེ་ཆ་ག་ལ་གདོང་ལེན་ཡེད་སྤྱད་གི་ནི་དེ་གི་ད་ཐབས་ཤེས་འདི་དགོས་ཟེར་ཁྱེར་འོང་དེ་ཡིས། མན་ངག་དེ་རིགས་གནང་ནི་ཟེར། ནང་ཆོས་ནང་ལ་ད་ཧ་ལས་པ་གི་ནི་གྲ་རྒྱས་པོ་ཡོད་ནི་རེད། དེ་རིགས་རེད། ད་ཡིན་ནའང་མ་ནང་ཆོས་ནང་ནས་ད་གི་ད་རེས་རྫས་ནང་ད་གི་འདི་ཅིག་ཡང་རིམ་པ་དམའ་མོ་ཅན་དུ་ཅུང་ཟད་ཉུང་ཉུང་ཡིན་ནི་རེད། ད་གི་རེད། དེ་རིགས་ཡིན་དུས་ང་ཅག་གི་རིམ་པ་དམའ་མོ་ནས་དེ་རིགས་ད་གི་ཡར་བཞེངས་ཡོང་དུས་དེ་ནས་རང་དོན་པ་ཟིག་གི་ཡིན་ན་ད་ད་གི་རང་གི་རྒྱུད་ལ་ག་ལེ་ག་ལེ་རིམ་གྱིས་རིམ་གྱིས་དམའ་ས་ནས་ཡར་ཡོང་དུས་ད་གི་ད་ད་གི་འདི། དེ་དོག་འདི་སྙིང་རྗེ་དེ་སྒོམ་ཤེས་ག་དེ་ནས་རིམ་གྱིས་རིམ་གྱིས་དེ་གི་ད་རང་གི་སྙིང་རྗེ་དེ་ཤེས་ཚར་དུས་དེ་དེ་ནས་དེ་གི་ད་དྲིན་དེ་ཡག་པོ་ཤེས་ཚར་དུས་ད་དྲིན་གཟོ་འདོད་ཀྱི་བསམ་པ་དེ་སྐྱེས་དུས་དེ་ནས་གཟོ་འདོད་ཀྱི་བསམ་པ་སྐྱེས་དུས་ད་མུ་མཐུད་ནས་ད་གཞན་པ་རྣམས་ལ་ནི་ངས་དེ་གི་རིན་ཐང་ང་རང་གི་དེ་གི་ད་རེས་རང་དོན་པ་གི་རིན་ཐང་འདི་ད་དེ་གི་གཞན་ཕན་གྱི་རིན་ཐང་འདི་རིན་ཐང་ཅན་ཟིག་རེད། བྱ་བ་འདི་རིན་ཐང་ཅན་ཟིག་རེད་བསམ་རྒྱུ་ངོ་ཤེས་ནས་ད་དེ་འགྲིག་ཡོང་ནི་རེད། ད་དེ་རིགས་རེད་ན་དེ་ནི་ཧ་ཅང་གི་གལ་ཆེན་པོ་ཟིག་རེད་ན་དེ་ནི་དེའི་ཐོག་ནས་སྒོམ་ཟིག་རེད། འདི་ཧར་ཙེ་གི་བལྟས་ན་ཧ་ལས་པ་གི་སླ་མོ་འདྲ་བོ་ཟིག་ཡིན་ནི་རེད། ད་ནང་ཆོས་ད་ལྟ་ཞིག་གི་ནང་ནས་འདི་མོ་བཤད་བཤད་ལས་ད་ཞིབ་ཆ་མ་བཤད་ནི་དེ་མོ་ཟིག་ཡིན་ནི་རེད། ཡིན་ན་འདི་ཡང་ཧར་རྒྱ་ཆེ་ཆེ་ཡིན་ན་ད་ཧ་ལས་པ་གི་རྒྱ་ཆེ་པོ་ཡིན་དུ་འགྱོ་ཆོག་ནི་ཟིག་ཡིན་ནི་རེད། མདོར་ན་ཁོར་ཡུག་འདི་ན་ཡོད་ནི་ཟ་རྒྱུ་གོན་རྒྱུ་ལ་སོགས་པ་ནི་དེ་གི་ཅང་གང་ཅན་པོ་ཟིག་དེ་ཡིན་ན་དེ་གི་ད་དཔེར་ན་དེ་གི་ད་རེས་འདི་གི་འགྲིམ་འགྲུལ་གི་དེ་གི་ཡོ་བྱད་དཔེར་ན་རླངས་འཁོར། རླངས་འཁོར་ལའང་བཀའ་དྲིན་ཆེ་ཟེར་བསམ་ན་དེ་ད་དེ་བས་ཀྱང་ལས་ཆོག་རེད་ར། ཐ་ན་དེ་འཕྲོ་སྐར་བུག་ལའང་བཀའ་དྲིན་ཟེར་ཆེ་སོང་ན་དེ་དེ་ལས་ཀྱང་ལོ་ཆོག་དེ་གི་སྐར་བུག་མེད་ན་ད་ང་ཞིག་འདི་མོ་ལས་སླ་མོ་ཟིག་གི་དེ་གི་སེ་གོམ་ད་སྤྲད་དགོས་རེད། ལ་སོགས་པ་དེ་མོ་སྒོ་ནས་དེ་གི་ད་རེས་དེ་གི་དྲིན་དྲན་ནས་སོང་ན། དེ་ནས་དེ་གི་ད་ཕྱོགས་མང་བོ་ཟིག་གི་དྲིན་དྲན་མྱོང་དུས་དེ་དེ་ནས་མྱི་དེ་རང་དྲིན་གཟོ་ཤེས་པ་དེ་མོ་ཟིག་གི་དེ་གི་ད་རེད་འགྱོ་ནི་རེད། དེ་རིགས་རེད་ཡོང་དུས་དེ་ནས་གཅིག་ནས་ནི་དེ་གི་ད་རེས་རང་གི་ད་དེ་གི་ཡར་རྒྱས་གཏོང་རྒྱུ་ལ་དེ་གི་ད་མྱི་དྲིན་གཟོ་བ་ཤེས་མཁན་དེ་འདྲ་ཟིག་རེད་ཡོང་དུས་དེ་ནས་དེ་གི་རང་གི་ལས་ཀ་གང་གི་རང་གི་ལས་ཀ་དེ་ལ་རང་དོན་པ་ཟིག་གི་ན་ལས་ཀ་ལ་རིན་ཐང་ཡོད་པ་ཤེས་ཡི་ད་ནི་དེ་ནས་ལས་ཀ་དེ་མུ་མཐུད་ནས་དེ་གི་ལས་ཀ་ལ་ངར་ཤུགས་ཡོད་པ་དེ་མོ་ཡག་པོ་ཤེས་ཀྱི་དེ་ཡོང་ནི་རེད། དེ་ནས་དེའི་ཉམས་མྱོང་དེ་དེ་གི་ད་མི་ཞིག་གི་ནི་དེ་གི་དཔེར་ན་གཞན་པ་གི་ནི་དེ་གི་ཅིག་དེ་གི་དེ་ད་མང་ཆེ་བ་དེ་དེ་གི་ད་རེས་འདི་ཨེ་ཙི་གི་དེ་གི་ནད་དུག་ཟིག་ཡོད་ཚར་དུས་དེ་མ་གོ་ན་མ་གོ་འདྲེ་ནི་མི་གོ་དུས་དེ་མི་འཛིག་གི་དེ་ཁིར་གི་རྒྱུ་མཚན་ཡག་ཤེས་དགོས་འདྲེ་ནི་མ་ཤེས་དུས་དེ་ད་སེམས་ཁོང་གི་ནང་ན་ཅིག་འཇིགས་སྐྲག་ད་འདི་མོ་མེད་ནི་ཟིག་མེད་ཀ། འཇིགས་སྐྲག་ཡོད་ཚར་དུས་དེ་འཇིགས་སྐྲག་དེ་ལ་བརྟེན་ནས་ཁྱེར་འོང་ད་ནི་དེ་འཕྲོ་དེ་ད་ཆི་རུ་འགྱོ་འོང་རེད་ཟེར་ན། དེ་ནས་དེ་གི་ད་དུང་ཚེར་ད་ཁོང་ཚེར་ད་ཆི་ག་གནས་གཅིག་གི་ཡོང་གི་འོང་རེད། ཡོད་དུས་དེ་འདི་ཅན་པོ་དེ་ལ་འདི་རིགས་ཁྱེར་འོང་སྒོམ་ལུགས་དེ་དེ་གི་བརྩབ་ན་སྒོམ་ཙམ་མོ་ཙམ་མོ་དེ་གི་བརྩབ་དུས་དེ་དེ་ནས་དེ་གི་ད་དེ་གི་ཡག་པོ་དེ་ཡོང་ནི་རེད། དེ་ཡིན་ནི་དེ་ནས་དེ་རིང་ང་ཆོ་གི་དེ་གི་ཁྱེད་རྣམ་པས་རང་འདུན་པའི་སྒོམ་རྒྱུ་གི་དེ་གི་སྒོམ་ད། ད་ང་ཆོ་གི་འདི་ལོ་ལྔ་བ་གི་དེ་གི་ལོ་10་དེའི་ཐོག་ལས་ནང་ལ་ང་ཆོ་གི་སྒོམ་ད་འདི་སྐོར་ལ་མང་བོ་ཟིག་བཤད་ཀྱིན་མ་སོང་ད་དེ་གི་རེད། ང་ཆོ་གི་མང་ཆེ་བ་དེ་ནི་དེ་གི་ད་ཁྱབ་བསྒྲགས་ཡེ་ལུགས་གི་ནི་དེ་གི་ད་ཆེད་ལས་གི་ཤེས་བྱ་ད་དེ་སློབ་སྦྱོང་ཡོད་ད་ནི་རེད་དེ། དེ་ནས་ད་དེ་འདི་ཡང་དེ་གི་ད་ནི་འདི་ཡང་འདི་ལོ་12་པ་འདིའི་ནང་ལ་དེ་གི་ད་ནི་འགོ་བཟུང་ཁྱེར་འོང་ད་ནི་ད་སྔ་མ་གི་ནི་ཆེད་ལས་གི་ཤེས་བྱ་དེ་ཆ་ག་དེ་གི་གཞིར་བཞག་བྱས་དེ་གི་དེ་ཡར་རྒྱས་གཏོང་རྒྱུ་དང་མཉམ་དུ། གཙོ་བོ་ཡང་སེམས་ཁམས་ཀྱི་ཐོག་ནས་དེ་གི་འདི་ཚོའི་སྐོར་དུ་ནི་གཅིག་ནས་རང་ཡར་རྒྱས་གཏོང་རྒྱུ། གཉིས་ནས་གཞན་དེ་ནས་ཡར་རྒྱས་གཏོང་ལུགས་དེ་ཚོའི་སྐོར་དེའི་ཐོག་ལ་ཡང་རྒྱུས་ལོན་མང་བོ་ཟིག་དེ་བྱས་ནས་ཡིན་ན་དེ་ནས་ཧ་ལས་པ་གལ་ཆེ་གི། འདི་སེམས་ཁམས་རིག་པ་དང་འབྲེལ་བ་འདྲ། སེམས་ཁམས་རིག་པའི་རྩ་བའི་དེ་འདྲ་དུ་འབྱུང་ཁུངས་ངོ་མ་འདྲ་བོ་ཨང་དང་པོ་འདྲ་བོ་གཏེར་འདྲ་བོ་དེ་གཏེར་སྔོག་འདོན་ཡེད་ཀྱི་གཏེར་འདྲ་བོ་དེ་ནང་ཆོས་ཀྱི་ནང་ལ་དེ་ཡོད་ཡོད་ནི་རེད། དེ་ཡོད་པའི་རྒྱུ་མཚན་གྱིས་ནང་ན་དེ་གི་ད་རེས་འདི་ནུབ་ཕྱོགས་ཀྱི་ད་ནི་དེ་གི་ད། སེམས་ཁམས་རིག་པ་ཟིག་ཡིན་ཚ་ནས་བཟུང་སྟེ་ནང་ཆོས་གི་འདི་ཆ་ག་ཨ་རབ་གླིང་ངེ་དེ་གི་དེ་གི་ཡིས་དེ་གི་ད་བེད་སྤྱོད་ཡེད་གི་མེད་ནི་ཟིག་ཡོད་ནི་མ་རེད། དེ་མོ་ཟིག་རེད་ནི་དེ་གི་དེ་ནས་དེ་ཆ་ག་དེ་གི་མུ་མཐུད་ནས་ང་ཆོ་གི་གོམ་པ་རིམ་གྱིས་རིམ་གྱིས་རིམ་གྱིས་ཅིག་དེ་གི་འགྱོ་དགོས་གི། དེ་ན་དེ་རིང་གི་གནས་སྐབས་སུ་དེ་གི་དེ་ཡིན། དེ་ནས་ཁྱེད་རྣམ་པས་འདི་ཞིབ་གི་དེ་གི་ཆ་གི་དེ་གི་ད་འདང་ཟིག་རྒྱོབ་ད་གི་འདིའི་ཐོག་ན་རེད། ཁིར་གི་རིག་པའི་འགྲོས་དེ་འདི་རེད། དེ་གི་རྣམ་པ་ཟེར་དགོས་ན་དེ་གི་ཁིར་གི་འགྲོས་འདྲ་བོ་དེ་ད་འདི་ཡིན་ནི་རེད། དེ་གི་རེད། དེ་ནས་འགྲོས་ཟེར་འདྲ་འདི་མྱིང་འགྲོས། ཨ་འགའ་རབ་དང་འདྲ་ན་ར་འགྲོས་དེ་དེ་གི་ད་འདི་བཤད་ན་བཞར་ཆོག་གི་ཟེར་དགོས་ནི་ཧ་ར་ཧ་ར་གང་གི་ཐོག་ན་བརྒྱབ་བཞག་ན་བརྒྱབ་ཆོག་གི་འདྲ་ར། དེ་གི་དེ་ང་ཆོ་གི་དཔེར་ན་གྲངས་རིག་པའི་ཐོག་ན་དེ་མོ་ཡིས་དེ་གི་འདིའི་ཐོག་བརྒྱབ་ན་བརྩིས་ན་ཆོག་འདིའི་ཐོག་བརྒྱབ་ན་བརྩིས་ན་ཆོག་དེ་མོ་འདྲ་དེ་མོ་འདྲ་བོ་འགྲོས་དེ་མོ་ཟིག་ནི་རེད། སྤྱིར་གི་དེ་གི་དེ་རྣམ་པ་གི་འགྲོས་དེ་དེ་མོ་ཟིག་འདི་དེ་ནས་ད་དེ་གང་གི་ཐོག་བརྒྱབ་ན་མེ་ཏོག་གི་ཐོག་བརྒྱབ་ན། ཨོ་དེ་གི་དེ་འདྲ་བ་ཟིག་གི་ཆུ་གི་ཐོག་བརྒྱབ་ན། གཏེར་ཆུ་གི་ཐོག་བརྒྱབ་ན། ཟ་མ་གི་ཐོག་བརྒྱབ་ན། ད་གང་གི་དྲན་དྲན་ན་དྲན་ཆོག་ཆོག་དེ་མོ་རེད་ཨ། དེ་རིགས་ཡིན་དུས་དེ་དེའི་དེ་གི་དོན་དུ་ཧ་ར་གཞན་ལ་དེ་གི་བསླབ་ཀྱི་ད། གཞན་ལ་བསླབ་ག་འཇུག་གི། དེ་ནས་བསླབ་པའི་ཁྱེར་འོང་ད་ནི་དཔེར་ན་ནད་པ་ཟིག་དེ་ན་སེམས་སྡུག་ཅན་ཟིག་ཡིན་ན་དེ་བསླབ་པའི་དེ་གི་ཐོག་མར་ཁ་བརྡ་མང་བོ་ཡོད་ཀྱི་རེད། ད་དེའི་ཐོག་དུས་ཚོད་མང་བོ་འགྲོ་དགོས་འགྲོ་བོ་ནི་མི་དེ་གི་དུས་ཚོད་མང་བོ་མ་སོང་དུས་ཅང་དཀའ་མོ་ཡིན་ནི་རེད། རེད། ནི་རང་གཅིག་དེ་མོ་རྩ་མོ་ཟིག་བཤད་ཡ་ད་ཁྱེད་དེ་སྒོམ་དགོས་འདུག་ཟེར་ན། ད་དེ་ཅང་དཀའ་མོ་རེད། དེ་ན་རང་དོན་པ་དེ་ཁ་མཉམ་གི་སྤྱད་རེ་ཁྱེར་འོང་ད་ནི་དེ་ད་ངོ་མ་བཤད་ན་དེ་དུས་སེམས་ཁམས་རིག་པའི་ལས་ཀ་གི་ནང་ས་ར་ཐོན་ནས་ཁྱེར་འོང་རེད། ད་ནི་དེ་གི་ད་ང་ཆོ་གི་རང་དོན་པ་ཟིག་དེ་ན་སེམས་ཁམས་རིག་པའི་ལས་ཀ་ཟིག་ག་གང་འཚམ་ཟིག་མ་ལས་ཀྱི་མི་ཉན་གི། དེ་གི་ད་སེམས་ཁམས་རིག་པ་གི་ལས་ཀ་དེ་སྤྱི་ཚོགས་གི་དེ་གི་སེམས་ཁམས་གི་གནད་དོན་ཡོད་ནི་ཡོངས་རྫོགས་པ་དེ་གི་ཁ་ཕྱོགས་གི་ལས་འོང་རེད། ང་ཆོ་གི་དེ་གི་ཡོངས་རྫོགས་པ་ཁ་ཕྱོགས་ནི་མ་རེད། ད་ནི་ད་ཨེ་ཛི་གི་ནད་པ་ད་ནི་ད་དེ་མ་ཨེ་ཛི་རྐྱང་བ་མིན་ན་དེ་གི་དེ་མོ་གི་ནད་པ་གི་ནི་དེ་གི་ད། ལ་ཁ་ཕྱོགས་ནས་ལས་ཀ་ལས་དུས་དེ་ནས་དེ་གི་དེའི་ལས་ཀ་ཟིག་ལས་ཤེས་དགོས་ནི་དེ་ཟིག་གི་ཐོག་མར་སྐད་ཆ་མང་བོ་བཤད་དགོས་རེད། ཧར་སར་ཁ་བརྡ་ཡི་རང་ཅང་རང་གི་སྐད་ཆ་བཤད་ན་དེ་གི་ལ་ལ་དེའི་ཁ་བརྡ་མང་བོ་ཡིས་ད་ནི་དེའི་ནང་ལ་རེད་ཡ། དེ་ཅི་ང་ཆོ་གི་ཡིན་གཅིག་མིན་གཅིག་ཧ་གོ་དགོས། དེ་གི་ཁ་རྩང་དེ་རིང་གི་གནས་སྐབས་འདི་ཆི་མོ་ཟིག་རེད་ཟེར་ནི་ཡིན་ན། དེ་གི་ད་ངོ་མའི་ངོ་མ་མྱི་ཟིག་ག་ད་ང་ཆོ་གི་བོད་པ་ཚོ་ཡིན་ན་ཅིག་དྲག་དགོས་རེད། ད་བོད་པ་གས་ད་ནི་དེ་གི་ཅིག་དཔེར་ན་དེ་གི་ད་ངོ་མའི་ངོ་མ་ཨེ་ཛི་ནད་པ་འདྲ་ནད་ངན་མ་འདྲ་ཡོད་ཀྱི་གོ་སོང་ན། ཁྱིམ་ཚང་གི་ནང་བདག་པོ་མ་རྒྱག་ནི་བོད་པའི་ནང་ན་ཡོད་གི་ན། དེ་རིགས་ཁྱེར་འོང་དུས་དེ་དེ་གི་ད་མྱི་དེ་དེ་འདྲ་ད་ཁྱིམ་ཚང་གི་བདག་པོ་མ་བརྒྱབ་ན་ད་སུ་རེ་བ་བྱ་དགོས་འདྲི། དེ་རེ་བ་བྱ་རྩ་བ་ནས་དེ་གི་མེད་ཀྱི་ལོག་གི་ད་འོང་འདྲི། དེ་རིགས་ཡིན་དུས་དེ་ཁིར་གི་དེ་གི་སྐྱབས་ཉག་གཅིག་འདྲ་བོ་དེ་དེ་གི་ད་རེས་ཁིར་གི་འདི་ནས་སྐད་ཆ་བཤད་ནི་དེ་གི་རང་དོན་པ་དེ་གི་དེ་རེ་བ་ཡོངས་རྫོགས་དེ་བཅོལ་ཡོད་བཞག་འོང་འདྲི། ད་དེ་རིགས་ཡིན་དུས་དེ། དེ་ཐོག་རེ་བ་དེ་མོ་ཆེ་བོ་ཟིག་བཅོལ་ཡོད་དུས་དེ། དེས་ཀྱང་དེ་གི་ཅིག་དེ་གི་ཅིག་མན་ངག་ཆེན་པོ་ཟིག་ད་ཅིག་དེ་མོ་ཨ་ཙི་ཟིག་མ་བཤད་བཞག་ན་རང་འཇམ་པོ་བོ་སྒོ་ནས་སྐད་ཆ་བཤད་ནས་དེར་ཡིན་ནས་ན། དེ་དེ་གི་སེམས་ལ་ཧ་ལས་པ་དེ་གི་ཕན་ཐོགས་ཆེ་བོ་ཆི་རེད་ཟེར་ན་འདི་དེ་མོ་བཤད་ནི་བོ་གོ་ནི་མ་རེད། དེ་མོ་བོ་སྐད་ཆ་འཇམ་པོ་ད་སེམས་མ་འགྱོ་གི་སྐད་ཆ་བཤད་ནི་ད་ཆི་ཡོད་ད། ཐ་ན་མཉམ་དུ་བསྡད་དེ་ཇ་འཐུང་ནི་ད། ཐ་ན་མཉམ་དུ་བསྡད་ནས་རང་ཐུན་མོང་གི་སྤྱིར་བཏང་གི་སྐད་ཆ་བཤད་དགོས་ན་དེ་དེ་གི་བཤད་ནི་དཀོན་པོ་གི་ལོག་ད་འོ་ནི་ར་དེ་ཡོད་དུས། རང་དོན་པས་དེ་གི་དེ་ཞིག་གི་ཐམས་ཅད་པོ་ཧར་རྒྱབ་འཕངས་ཁྱེར་འོང་ད་ནི་ཧར་འགྲམ་གི་སྤྱར་རེ་ཁྱེར་འོང་ད་ནི་དེ་ནས་དེའི་བར་ན་ནི་དེ་གི་ཅིག་དེ་གི་བར་ཆད་འདྲ་བོ་ཅིག་ཅིག་མེད་པ་ཟིག་གི་ཐོག་ནས་དེ་ནས་དེ་གི་སྐད་ཆ་དེ་གི་མང་བོ་དེ་གི་བཤད་དེ་ཁྱེར་འོང་དུས་དེ། སྐབས་སྐབས་སུ་དེ་གི་ཅིག་ཅིག་དེ་གི་གཞན་པ་གི་མང་ང་ཅིག་མ་བཤད་ན་དེ་ཁུར་གི་དྲག་འགྱོ་ནི་དེ་མོ་ཡོད་ནི་རེད། སེམས་ཁམས་རིག་པའི་ཐོག་ན་དེ་མོ་མང་ནི་རེད། དེ་ཨེ་ཛི་མིན་ན་ཨེ་ཛི་གི་སྟོབས་ཀྱིས་བྱུང་བ་མ་ཡིན་པའི་དེ་གི་ད་རེས་ཁུར་གི་དཔེར་ན་བཟའ་ཚང་འགྲིག་མི་འགྲིག་ད་སྣ་མ་སྣ་ཚོགས་ཀྱི་ཐོག་ནས་བྱུང་ནས་དེ་མོ་བོ་ནི་དེ་གི་ད་རེས་དེ་གི་འདི་མི་མང་བོ་ཟིག་དེ་ལ་དེ་རིགས་ཡིན་ནི་དེ་གི་ཅིག་བདག་རྒྱག་བདག་མེད་ནི་དེ་གི་དེ་རིགས་ལོག་དེ་དེ་དཔེར་ན་ཐ་ན་ཁྱིམ་ཚང་གི་ནང་གི་ཞ་ཞི་དེང་སང་དེ་མང་བོ་ཟིག་ངས་ད་རེས་གོང་ནས་བཤད་འདི་གྲོང་ཁྱེར་གི་ནང་ལ་སྐྱག་རྐྱེན་མང་ནི་རེད། ཞ་ཞི་ཆུང་ཆུང་དེ་ཕ་མ་གཉིས་ཀ་བཟའ་འཐོར་བརྒྱབ་ཡོད་ད་ནི་ཞ་ཞི་ཆུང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 ་ཡིན་པའི་གནས་སྐབས་ཀྱི་ནི་དེ་གི་ཞིག་གི་དེ་གི་ཅིག་ཅིག་ཕ་མ་གི་དེ་གི་ཅིག་ད་རེས་ཅིག་ཀ་རི་ཐང་ཟིག་ཡོད་ཞིག་གི་ཐོབ་མ་མྱོང་ནི་འདྲ་འདྲ་རེད། ཡང་ལ་ལ་དེ་ཅིག་སྐྱེས་ཤེས་སོང་བ་སྐྱེས་མ་ཤེས་སྒོར་མོ་མང་ཆེ་སོང་བ་ད་ནི་སྐྱེས་ནས་ཉིན་པར་གི་ཨ་མ་ད་ཁ་ཁ་ཡིབ་ད་ནི་དེ་མོ་བོ་དེ་སྐོར་བ་འདྲ་འདྲ། ད་འདི་མོ་བོ་དེ་སྐོར་བ་དེ་ལ་དེ་ཡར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 ་དེ་ཐོན་ཐོན་གི་ནི་དེ་ཁིར་གེ་མྱི་ཁེར་རྐྱང་གི་དེ་ལོག་གི་དེའི་ཚོར་བ་ཤུགས་དྲག་ཟིག་གོ་ནི་རེད། ཁེར་རྐྱང་གི་ལོག་ན་དཔེར་ན་ནང་ཆོས་གི་དེ་བསམ་བློ་འདྲ་བོ་དེ་མོ་སྟོབས་ལྡན་དེ་འདྲ་དེ་ཁེར་རྐྱང་གི་གང་གདོང་ལེན་ཡེད་དགོས་ན་གདོང་ལེན་ཡེད་དོ་སྐྱེ་གི་བསམ་པ་སྟོབས་ལྡན་ཡོད་ན་སྐྱོན་གོ་ནི་མ་ད་དེ་ཡང་ཅིག་ཅིག་ཡོད་གོ་ནི་མ། དེ་དེ་རིགས་མ་བོ་དེ་དེ་བ་ད་རེས་འདི་མོ་གི་རང་དོན་པའི་ཧ་ར་དེ་བ་དེ་རྩ་ཉམས་གི་དེ་རིགས་སྐད་ཆ་རང་རང་འབྱུང་མེད་གི་སྐད་ཆ་འདྲ་བོ་དེ་རིགས་དེ་བཤད་དེ་སོང་ན། དེ་གི་དྲག་འགྱོ་ནི་མང་ནི་རེད། འོ་དེ་དེ་གི་དྲག་འགྱོ་ནི་དེ་གི་མང་ཡོད་ནི་རེད། དེ་གི་ད་གལ་ཆེན་པོ་རེད། དེ་གི་ཁྱེད་རྣམ་པ་ཐམས་ཅད་པོ་ནི་དེ་གི་དེ་ཆ་གི་སྐོར་དུ་ནི་དེ་ཆ་ག་དོན་ཆུང་ཆུང་བ་རྩ་བ་ནས་མ་བརྩི་ར། སྐབས་སྐབས་སུ་ཟ་ང་ཅིག་གི་ཅིག་དེ་གི་ཅིག་མ་ནི་ཟིག་ཆེ་བོ་ཟིག་ག་ཞིག་གི་ཁྱེར་འོང་དགོས་སྣང་སྐྱེ། དེ་ཆེ་བོ་ཟིག་མ་བོ་དེ་དེ་གི་ཅིག་ཕན་ཐོགས་མེད་སྣང་འདྲ་བོ་སྐྱེ་འོང་ནི་རེད། ད་ནི། ད་དེ་གང་རེད་ཟེར་ན་དེ་ང་ཅིག་གི་དཔེར་ན་ཅིག་དེ་སྨན་ཁང་འདྲ་འདི་མོ་དེ་བསྟན་ན་དེ་ཡིན་གཅིག་མིན་གཅིག་ཡར་དེ་དཔེར་ན་ཡིན་གཅིག་མིན་གཅིག་འདི་དེ་དཔེར་ན་དེ་ཉེ་འཁོར་གི་དེ་དེང་སང་གཞན་པ་འདྲ་ང་ཅིག་གི་བོད་པ་ཡིན་ན་ཆ་ག་བོད་པ་ཆ་གི་དེ་གཞན་པ་ཅང་ཤེས་ནི་མ་རེད། དཔའ་ཤིག་ཤིག་ན་ན་གོ་འདུག་མྱོང་འདྲ་ཡིན་གཅིག་མིན་གཅིག་དེ་ན་ལྟ་གི་སྟོན་དགོས་སྣང་སྐྱེ་བོ་འདྲེ་ན། ད་སྐད་གྲགས་ཆེ་ཆེ་སོང་འདྲེ་ནི་ངོ་མ་ངོ་མ་བཤད་ནི་ན་ཁིར་གི་རྩ་ཉམས་གི་དེ་གི་ད་རེས་དེ་གི་དེ་གི་ཡོང་ནི་ཅང་པོ་དེ་ལ་ཡིན་གི་འོ་ནི་མ་མིན་ནི་ཟིག་ཡིན་གི་འོ་འདྲེ་ད། དེ་གི་ཕྱིར་གི་སེམས་འགུལ་འོང་ནི་མ་རེད་ད། དེའི་ནང་ལྟ་ལྟ་ན་དེ་གི་ཅིག་བར་སྣང་སྐྱེ་འོང་ནི་རེད། ད་ནི་དེ་གི་ད་ལ་ལ་ལ་དེར་དགོས་འོང་ནི་མ་རེད་རེད། ད་དེ་དང་འདྲ་བོ་འདྲ་ཟིག་གི་སེམས་ཁམས་རིག་པའི་ཐོག་ལ་ཅིག་དེ་གི་ཀྱག་ཀྱག་གི་དེ་གི་མན་ངག་ཆེ་བོ་ལ་ལ་དེ་དགོས་འོང་ནི་མ་རེད། ཆུང་ཆུང་འདི་མོ་འོང་ནི་དེ་གི་ཐག་གཅོད་གཏོང་དགོས་འདྲི་ད་དེ་ངར་ཅིག་གི་བྱེད་གི་རང་བཞིན་ཉིད་ཀྱི་མཐོང་ཆུང་ཡིན་ད་ནི་དེ་སྐྱེ་བཞག་འདྲི། དེར་ཡིད་དེ་དེ་ལྟ་བུ་ད་རེས་རང་དོན་པ་རྣམས་ཀྱི་དེ་མོ་ཆ་ག་ལ་དེ་གི་ཡིན་གྱི་ཡིན་གྱི་ནི་དེ་གི་ད་ཧ་ར། འོ་དེ་ཁ་བརྡ་དེ་མོ་དེ་གི་ཅི་ཟེར་དང་ཁ་བརྡ་ཅི་དེར་ཅི་ད་དེ་གི་དྲག་མྱོང་རེད། དེ་ནས་དེ་གི་མ་དྲག་ན་འོ་དེ་ནས་ད་ད་རེས་ཟེར་གྱི་དེ་བྱ་ག་འོ་ད་ཁྱོད་གཟའ་འཁོར་རྗེས་མ་ནང་ང་དེ་གི་ད་རེས་ཁྱོད་ལྟ་ས་ཐོན་ཡོང་ཟེར། ཡང་མིན་ན་ཁྱོད་གཟའ་འཁོར་རྗེས་མའི་ནང་ཁྱོད་ཕྱིར་ཤོག་ཟེར། དེ་ཚེ་དེ་གི་ད་རེས་ཁྱོད་ད་རེས་དེ་གི་ཟ་མ་ལ་བཀའ་དྲིན་དྲན་དགོས་ན་འདྲ། ཡང་མིན་ན་དེ་འཕྲོ་མེ་ཏོག་ལ་དྲན་དགོས་ན་ཡང་མིན་ན་དེ་གི་ཁྱེད་ཀྱི་ཡི་ཁ་སྐྱིད་དེ་ཡོད་ན་སྒང་ང་སོང་ཡོད་གནམ་སྔོན་པོ་ལ་འོ་དྲན་དགོས་ན་འདྲ་དེ་གི་ད་རེད་ཨ། ད་དེ་ཚོ་མ་ཡིན་ཟིག་གོ་ན་འདི་ད་ལས་ཀྱི་ཟད་སོང་ནི་རེད། ད་ཞིག་གི་གོ་མ་མྱོང་གནམ་སྔོན་པོ་ཚོ་དེ་བཀའ་དྲིན་ཟེར་གྱི་རེད། ད་དེ་བརྫིས་མ་བརྫིས་ཡོད་མ་རེད། ཁ་ཞིག་གི་གོ་མ་མྱོང་གི་མང་ཡོད་ནི་རེད། དེང་སང་རེད། དེ་རིགས་རེད་ནི་དེ་གི་དེ་ཡིན་ཟིག་གི་ནི་དེ་ཕྱོགས་གི་དངོས་ཡོད་གི་གནས་ཚུལ་གི་ཐོག་དེ་ཕན་ཐོགས་ཡོད་གི་ཡོད་ནི་རེད། དེ་ཕྱོགས་ག་ཕྱིར་ངོ་མ་བཤད་ན་ཆ་ག་ནང་ཆོས་གི་ནང་ན་ཡོད་ནི་ཏག་ཏག་རེད། དེ་དེ་མོ་ཡི་ཁྱེར་འོང་ད་ནི་དེ། གོམ་པ་དང་པོ་དེ་དེ་སྒོམ་དགོས། དེ་དེ་སྒོམ་རྒྱུ་དེ་ཐོག་མར་རང་དོན་པ་རང་གི་ཉམས་མྱོང་ཡོད་དགོས་འདྲེ། རང་ཉམས་མྱོང་ཟིག་མ་བོ་དེ་ད་ཅི་ཡང་གཞན་པ་ཟིག་ག་ཅིག་ཅིག་ཕན་ཐོགས་ནི་མ་རེད་རེད། དེ་ཡིན་ཟིག་གི་རང་གི་ཉམས་མྱོང་དེ་ཡོད་ཚར་དུས་དེ་ནས་ཁི་ཅིག་ཟིག་བཤད་ཅག་ནི་ཡིན་ན། ཉམས་མྱོང་ཡོད་ནི་དང་མེད་ནི་གཉིས་ཀྱིས་བཤད་ནི་ཡིན་ན་བཤད་ཀྱི་སྐད་ཆ་དང་ཨ་ན་མ་ན་ཡིན་ན་ད་ནི་ད་ཡང་རོ་བྲོ་བ་ཡོད་མེད་ཀྱི་ཁྱད་པར་ཁ་ཁ་ཡིན་ནི་རེད། དེ་བས་ད་རེས་ཕན་འབྲས་ཡོད་མེད་ཀྱི་ཁ་ཁ་དོན་ཞིག་གི་གཞི་ནས་ཁ་ཁ་ཡིན་ནི་རེད་རེད། ད་དེ་མོ་ཡིན་ནི་རེད་ནི་ད་དེ་དེ་རིང་གི་གནས་སྐབས་སུ་ང་ཞིག་གིས་ད་ད་རེས་འདི་སྒོམ་རྒྱུ་དེ་དེ་ཡིན། ད་དེ་ང་ཞིག་གིས་ད་སེམས་ཁམས་རིག་པ་གི་དེ་འཕྲོ་ད་ནང་ཆོས་གི་སེམས་ཁམས་རིག་པ་གི་ནང་ནས་ད་ད་རེས་ད་རང་དོན་པ་རང་ཡར་རྒྱས་གཏོང་ལུགས་དང་ནི་ད་ད་ནད་པ་ལ་དེ་ཕན་ཐོགས་ཡོད་ལུགས་གི་གོམ་པ་དང་པོ་དེ་དེ་ཡིན། དེ་ནས་དེ་ཆ་ཤས་ཤིག་ཧ་ཟིག་ཤེས་ག་ཞིག་གིས་དང་པོ་དེ་སྒོམ། རང་དོན་པས་ཡང་སྒོམ། ཆི་ཞིག་གིས་སྒོམ་ད་དེའི་ནང་ནས་ད་རེས་ད་ཞིག་གི་དྲན་མ་ཐུབ་པའི་དེ་འཕྲོ་ད་ད་རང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 ་ལ་མི་ཚེ་གཅིག་ལ་མེད་པའི་ནི་ད་འདི་མོ་གི་ཟིག་ད་ཞིག་གི་མི་ཚེ་གཅིག་ལ་ངས་ད་འདང་རྒྱག་མ་མྱོང་ཟིག་ད་ཞིག་གི་འདི་མོ་ཟིག་ད་ད་རེས་མི་ཚེ་གཅིག་ལ་ད་འདི་མོ་གི་ཕྱོགས་ད་དེ་འདང་རྒྱག་མ་མྱོང་བསམ་གྱི་དེ་མོ་དེ་མོ་གི་ནི་ད་རང་ལ་ཐོབ་ཀྱི་ད་རྙེད་ཀྱི་དེ་མོ་ད་ད་ཡོད་ཤག་ཤག་ཡིན་ནི་རེད་ད། དེ་ནས་དེ་རིགས་ཀྱིས་དེ་ནས་སྒོམ་རྒྱུ་དེ་དུས་ཚོད་དེར་ཡ་ཐོག་མར་སྐར་མ་10་སྒོམ་ག་ཞིག་ད་སྐར་མ་10། ད་རུང་དེ་ཡང་དག་མི་ནུས་ནུས་ན་སྐར་མ་5་ཡིན་ན་དག་ཆོག་གི། དག་སྐར་མ་5་ཡང་ན་10་དེ་མོ་ཟིག་སྒོམ་ག་ཞིག་དེ་མོ་ཟིག་ཧ་ན་དག་ཡང་རང་བ་ནི་མ་རེད། ཁྱེད་རྣམ་པ་ཆེ་གི་ཡང་དག་ད་སྒོམ་མ་མྱོང་ནི་ཆེ་གི་སྐར་མ་10་ཙམ་རེ་སྒོམ་ན་ཆོག་ནི་རེད། སྐར་མ་10་སྒོམ་ན་ཆོག་གི། ད་དེ་ནས་དེ་ཁི་ཞིག་ཟིག་སྒོམ་དུས་ད་སྐར་མ་15་འདྲ། དེ་ཁི་ཞིག་སྒོམ་དུས་སྐར་མ་20་འདྲ་ཟིག་དེ་རིགས་ཡིན་ན་ད་འགྲིག་གི་ཡོད་ནི་རེད། དག་ད་དེ་གི་དག་ཅིག་དག་ནམ་རྒྱུན་ནང་ཆོས་གི་དེ་རིགས་སྒོམ་ནི་དེ་མོ་ཆེ་གི་ད་དགོང་ཕོག་ཅིག་གི་དག་ཆུ་ཚོད་2་རེ་ཙམ་རེ། དེ་རིགས་སྒོམ་ནི་རེད། ད་ནི་དག་ཡང་དེ་ཚོའི་སྐོར་བ་དེ་ཡང་ཅིག་གི་ཡོང་ནི་མ་རེད། ཡོང་ན་དང་པོ་ནས་ཡོང་ནི་མ་རེད་ན། ཐོག་མར་སྐར་མ་5་སྒོམ། དེ་ནས་10་སྒོམ། དེ་ནས་15་སྒོམ། ག་ལེ་ག་ལེ་ག་ལེ་ཡིས་ད་ནི་དེ་རིགས་སོང་ན། དེ་ནས་དག་སྐར་མ་5་སྒོམ་ན་ཁིར་གེ་དག་ཅིག་དག་འདི་དེ་ཡིན་ནི་རེད། དག་འདི་སྣ་སུན་ནི་མ་རེད་རེད། སྣ་སུན་ནི་མ་རེད། དག་དེ་འདྲ་དེ་ཅིག་དག་སྒོམ་མི་ཡག་ཧ་འདྲ་ཟིག་ཡོང་གི་ཡོད་དུས་དེ་དུས་མཚམས་འཇོག་འཇོག་དགོས་འདྲ་རེད། ད་ཡག་ཧ་ཡོང་དུས་དེ་ཅིག་མུ་མཐུད་དགོས་ནི་མ་རེད་ཟེར་ན་དེ་མ་རེད། སྒོམ་ནས་ཡག་ཧ་འདྲ་ཞིག་ཚོར་བ་ཡག་ཧ་འདྲ་ཞིག་ཡོང་དགོས་དུས་དེ་ཅིག་བ་བ་བསམ་དགོས་དུས་དེ་དུས་སྐྱིད་གཏོང་དགོས་འདྲ་དེ་སྐྱིད་རེད། དེ་ནས་ཁི་རྗེས་ཟིག་བཞག་རེད། དེ་ནས་ཡང་མགོ་རྗེས་མ་འཛུགས་དགོས་ནི་རེད་རེད། དེ་རིགས་ཡིན་ན་དེ་ད་ཕན་ཐོགས་ཆེ་རེད། དཔེར་ན་ང་གཉིས་ཀྱི་མྱི་གཉིས་ཀྱི་ཁ་བརྡ་ཟིག་ཡིན་ན་ཁ་བརྡ་སྐྱིད་པོ་འདྲ་ཟིག་ཡོད་དུས་དེ་ད་མ་ཁོམ་མེད་ཚོད་བཅད་བཞག་ན། འོ་ད་སང་ནང་ཡང་ཅིག་དེ་གི་ཡང་ཡོང་བའི་ཁ་བརྡ་ཟིག་བསམ་རྒྱུ་ དེའི་དེ་གི་ད་རེས་ཚོར་བ་དེ་ཡོད་འདྲ། ད་གཉིས་ཀས་བཤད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 ་བར་ལོང་ཁྱོད་དཀའ་ང་དཀའ། ད་དེ་བས་ཀྱང་ཅི་བཤད་འདི་བཤད་མ་དཀའ་བསམ་གྱི་འགྲོ་ཐུག་དེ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 ་གི་གྱིས་སོང་ན། ད་ད་ཅང་ད་རབ་ཟིག་རྫ་ཆ་ཟིག་ག་ཅང་འབྲེལ་བ་ཡོད་ཀྱི་མ་རེད། དེ་གི་རེད། དེ་མོ་འདྲ་བོ་ཡིན་ནའི་སྒོམ་ཡང་དེ་འཛིན་འགྲོ། དེ་རིགས་ཡིན་དུས་སྒོམ་སྣ་སུན་ག་འཇུག་ཉན་ནི་མ་རེད་དེ། དེའི་ནང་ན་ཡང་མན་ངག་དང་ཐབས་ཤེས་མང་བོ་ཡོད་འདྲ། ད་ད་དེ་ཚོའི་སྐོར་དུ་ང་ཞིག་གིས་ད་རུང་ག་ལེ་ག་ལེ་སློབ་སྦྱོང་དགོས་འདྲ། ཐོག་མར་དེ་མོ་འདྲ་ཟིག་ཡིན་ན་ད་ངས་འགྲིག་གི་བསམ་གི། ད་དེ་རིང་ང་ཞིག་གིས་དུས་ཚོད་གི་སྟོབས་གི་ད་ཆུ་ཚོད་2་རེད། ད་དེའི་ཐོག་ནས་འཇོག་གི། ཐུགས་རྗེ་ཆེ།